རྣམ་པ་ལྷན་རྒྱས་ཚང་མ་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡས་ཡིན། ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བཞི་པ། ལས་ཉིན་དྲུག་པའི་ཚོགས་ཐུན་དང་པོའི་སྟེང་། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ཁེ་ཉེན་ཇི་ཆགས་སྐོར་ཞིབ་འཇུག་ཚོགས་ཆུང་གི་སྙན་ཐོར། བཀུར་འོས་སྤྱི་འཐུས་འཇིགས་བྲལ་བསྟན་འཛིན་ལགས་དང་བློ་བཟང་རྒྱ་མཚོ་སྲི་ཐར་ལགས། མཁན་པོ་ཀ་ཏ་དངོས་གྲུབ་བསོད་ནམས་ལགས། དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། ལྷ་རྒྱ་རི་རྣམ་རྒྱལ་ལགས་བཅས་ནས་བགྲོ་གླེང་གི་ཆ་ཤས་ལེན་པ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། དེ་རིང་གྲོས་ཚོགས་ཀྱི་ལས་རིམ་དང་འབྲེལ་བའི་ཐོག་ནས་ཚིག་འགའ་ཤས་ཤིག་ཞུ་ཡ་ཡིན། ད་ཁ་སང་ང་ཚོ་ཉི་མ་གཉིས་དང་ཕྱེད་ཀ་ཙམ་ལ་གྲོས་ཚོགས་ཀྱི་ལས་རིམ་འགྲོ་ཐུབ་ཡོད་མ་རེད། དེ་ཡིན་དུས་ནི་བཀུར་འོས་སྤྱི་འཐུས་རྣམ་པ་ཁག་ཅིག་མར་ཕྱི་ལོགས་དེ་འདྲ་ཕེབས་ནས་གནས་སྟངས་དེ་འདྲ་བྱུང་བ་རེད། དེ་ཡིན་དུས་ཚོགས་གཙོ་གཉིས་དང་བཀུར་འོས་སྤྱི་འཐུས་རྣམ་པ་ཕྱི་ལོགས་ཕེབས་མཁན་རྣམ་པ་ཐེངས་འགའ་ཤས་ཅིག་ཐུག་ཡིན། ཨ་ནི་དེ་རིང་དངོས་སུ་གྲོས་ཚོགས་ཀྱི་ལས་རིམ་སྐྱོང་ཐུབ་པའི་གནས་སྟངས་ཆགས་ཡོད་ཟེར་ནས་སྙན་སེང་ཞུ་ཡ་གཅིག་དང་། དེ་རིང་མ་འོངས་པ་ལ་ཡིན་ན་ཡང་ད་བཀུར་འོས་སྤྱི་འཐུས་རྣམ་པ་ཚང་མས་ཁྲིམས་སྒྲིག་ལ་ཐུགས་སྣང་གནང་བ་དང་། ནི་ལྷག་པར་དུ་གྲོས་ཚོགས་ལས་རིམ་སྐྱོང་བའི་སྐབས་སུ་ཚོགས་གཙོས་སྟངས་འཛིན་བྱེད་པའི་སྐབས་སུ་ཕྱོགས་ཚང་མ་ནས་མཐུན་འགྱུར་གནང་དགོས་དེ་གལ་ཆེན་པོ་འདུག་ཟེར་ནས། དེ་སྙན་སེང་ཞུ་ཡ་ཡིན། དེ་ག་ནང་བཞིན་གྱི་ད་ཁ་སང་གཟའ་སྤེན་པའི་གི་ལས་རིམ་ལ་བརྟེན་ནས་ང་ཚོ་བཅའ་ཁྲིམས་བསྐྱར་བཅོས་221པ་དེའི་གནས་སྟངས་ལ་བརྟེན་ནས་ང་ཚོ་ད་ཉི་མ་གཉིས་དང་ཕྱེད་ཀ་གི་དེ་འདྲའི་གནས་སྟངས་ཆགས་རེད། དེ་ནས་ནི་ཚོགས་གཙོ་གཉིས་གཟའ་ཉི་མ་ལ་གོ་བསྡུར་བྱས། ནི་གཟའ་ཟླ་བ་ལ་ལས་རིམ་ཚོགས་ཆུང་ཚོགས་ནས། བཅའ་ཁྲིམས་བསྐྱར་བཅོས་ཡིག་ཆ་21དང་22ནས་ནི་གྲངས་སོང་གཏོང་ཡག་གི་ཐག་གཅོད་བྱས་ཟིན་པ་ཡིན་ཟེར་ནས་དེ་སྙན་སེང་ཞུ་ཡ་ཡིན། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བཞི་པའི་ཨ་ནི་ད་ལྟ་ཕྱི་ལོ་2022ཟླ་བ་9 པའི་གི་ཚེས་14། ལས་ཉིན་བདུན་པ་དེ་ཆགས་བསྡད་ཡོད། ཨ་ནི་དེ་རིང་སྔ་དྲོ་དྲི་བ་དྲིས་ལན་གྱི་དུས་ཚོད་མེད། དེ་རིང་གི་ལས་རིམ་དང་པོ་ཆེད་འཛུགས་ཚོགས་ཆུང་གི་སྙན་ཐོ་ནང་གསེས་ཀ་པ། དཔལ་འབྱོར་ལས་ཁུངས་ཀྱི་ཁྱབ་ཁོངས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ཁེ་ཉེན་གནས་སྟངས་ཞིབ་འཇུག་ཚོགས་ཆུང་གི་སྙན་ཐོ་སྙན་སྒྲོན་ཡིག་ཆ་27པ་ཕྱི་ཚེས་12ཀྱི་ལས་རིམ་ཁོངས་ལ་ཡོད་རེད། སྙན་སྒྲོན་གནང་མཁན་ཚོགས་ཆུང་གི་ཚོགས་དྲུང་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ་མཆོག་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ཁེ་ཉེན་གྱི་གནས་སྟངས་ཞིབ་འཇུག་ཚོགས་ཆུང་གི་སྙན་ཐོ་སྙན་སྒྲོན་ཞུ་ཆོག་པ་བྱས་ཞུ་བ་ཡིན། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ཁེ་ཉེན་གནས་སྟངས་ཞིབ་འཇུག་ཚོགས་ཆུང་གི་སྙན་ཐོ་དང་པོ་སྔོན་གླེང་། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་གནས་སྟངས་སྐོར་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་17པའི་གྲོས་ཚོགས་ཚོགས་དུས་གཉིས་པ་དང་གསུམ་པའི་ཐོག་སྤྱི་འཐུས་རྣམ་པའི་བགྲོ་གླེང་དང་དོགས་འདྲི་བྱུང་བར། དཔལ་ལྡན་སྲིད་སྐྱོང་དང་དཔལ་འབྱོར་བཀའ་བློན་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་གིས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་གནས་བབ་དེ་གཡང་གཟར་ལྟ་བུའི་ཉེན་ཁ་ཞིག་ཏུ་ཡོད་པ་ལས། ཕུགས་ཕན་དང་མདུན་ལམ་ཡོད་པ་ཞིག་ཏུ་མ་གཟིགས་པའི་འགྲེལ་བརྗོད་ལན་འདེབས་གནང་བ་དང་། གྲོས་ཚོགས་རང་ནས་ཁེ་ཉེན་གྱི་གནས་སྟངས་ཞིབ་འཇུག་ཚོགས་ཆུང་ཞིག་འཛུགས་རྒྱུའི་དགོངས་ཚུལ་གསུངས་པ་བཞིན། བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་17པའི་གྲོས་ཚོགས་ཚོགས་དུས་གསུམ་པའི་མང་མོས་གྲོས་ཆོད་ཡིག་ཆ་ཨང་26པའི་དགོངས་དོན་བཞིན། ཆེད་འཛུགས་ཚོགས་ཆུང་གསར་འཛུགས་གནང་གཏན་འཁེལ་ནས་ཚོགས་ཆུང་གི་ཚོགས་མི་རྣམས་ཕྱི་ལོ་2022ཟླ་6 པའི་ཚེས་2ཉིན་ལྷན་འཛོམས་གནང་ཞིང་། ཐོག་མའི་ཉིན་གྲངས་བཞི་ཙམ་གྱི་རིང་གཙོ་བོ་ཆེད་ལས་ཀྱི་སྙན་ཐོའི་སྙིང་བསྡུས་འདི་ཉིད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ཁེ་ཉེན་གནས་སྟངས་རྟོག་ཞིབ་ཚོགས་ཆུང་གི་ཚོགས་མི་གཤམ་གསལ་ཐུན་མོང་ནས་ཕྱི་ལོ་2020 མི་ནས་ཐུན་མོང་ནས་བོད་རྒྱལ་ལོ་2149ཟླ་7 པའི་ཚེས་10། ཕྱི་ལོ་2022ཟླ་9 པའི་ཚེས་5ཉིན་ཕུལ། དང་པོ། ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་ཟླ་བ་ཕུན་སྐྱིད། གཉིས་པ། ཚོགས་ཆུང་གི་དྲུང་ཆེ་སྤྱི་འཐུས་གསེར་རྟ་ཚུལ་ཁྲིམས། གསུམ་པ། ཚོགས་ཆུང་གི་ཚོགས་མི་སྤྱི་འཐུས་དཀོན་མཆོག་ཡང་འཕེལ། བཞི། ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ཀརྨ་དགེ་ལེགས། ལྔ་པ། ཚོགས་ཆུང་གི་ཚོགས་མི་སྐུ་ཞབས་ར་ཧུལ་ཇོ་ཤི་མཉམ་བྱས་བཞག་ཡོད། དེ་ནས་ཡིག་ཆ་དེ་ཚོ་ད་ལྟ་ཟུར་དུ་ང་ཚོས་འགྲེམས་འབེབས་བྱས་བཞག་རྒྱུ་གི་ཡིག་ཆ་དེ་ཚོ་གཟིགས་དགོས་མཁན་ཡོད་ཡིན་ན་ཚོགས་དྲུང་ལས་ཁུངས་རང་ལ་ཞུས་ན་ཡང་གཟིགས་ག་ཡོད་རེད། དེ་ནས་ཡིག་ཆ་འདི་མཉམ་དུ་ཤོག་གྲངས་མང་པོ་དེ་འདྲའི་ཁྱབ་འབུལ་བྱས་མེད་ཞུ་ཡིན། ལགས། ད་ལྟ་འདི་ སྙན་ཐོ་ནང་ལོགས་ལ་ཚེས་ཆ་དེ་ཕྱི་ཟླ་9་པའི་ཚེས་5་འཁོད་ཡོད་རེད། དེ་རིང་གྲོས་ཚོགས་ཀྱི་ཚེས་གྲངས་ཕྱི་ཟླ་9་པའི་ཚེས་14་བཅོས་གནང་ན། དེ་རྗེས་ད་ལྟ་ཟུར་སྦྱར་གྱི་ཡིག་ཆ་ཁག་ཨང་གྲངས་དྲུག་པ་བར་དུ་ཡོད་རེད། དྲུག་པ་དེ་ད་ལྟ་ཤོག་གྲངས་182་འདུག་བ། འོ་བཀུར་འོས་སྤྱི་འཐུས་རྣམ་པ་དགོས་པ་ཡོད་ན་ཚོགས་དྲུང་ལ་མཚན་ཐོ་གནང་ན་འོ་ང་ཚོ་པར་སྐྲུན་བྱས་ནས་ཕུལ་ཆོག་གི་རེད་ཟེར་ནས་ཞུ་ཡ་ཡིན། དེ་རིང་གི་ཁྱེད་ཚོ་ཚོགས་ཆུང་སྙན་ཐོའི་གི་ལས་རིམ་ནང་གསལ་ཁ་པ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ཁེ་གཉེར་གནས་སྟངས་ཞིབ་འཇུག་ཚོགས་ཆུང་གི་སྙན་ཐོའི་ཐོག་བགྲོ་གླེང་དགོས་པའི་གྲོས་འཆར་ཡིག་ཆ་28་པ་ཟེར་རོགས་གནང་། ཕྱི་ཚེས་22་ཀྱི་ལས་རིམ་ཁོངས་ལ་ཡོད་རེད། གྲོས་འཆར་འདོན་མཁན་སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གྲོས་འཆར་ཡིག་ཆ་ཨང་28། བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལས་ཁུངས་ཀྱི་འཆར་འགོད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ཁེ་གཉེར་གནས་སྟངས་ཞིབ་འཇུག་ཚོགས་ཆུང་གི་སྙན་ཐོ་སྙན་སྒྲོན་ཟིན་པའི་བགྲོ་གླེང་དགོས་པའི་གྲོས་འཆར་དེར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་2022་ཟླ་བ་9་པའི་ཚེས་པ་14་ལ། རྒྱབ་སྐྱོར་གནང་མཁན་སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གྲོས་འཆར་ཡིག་ཆ་ཨང་28་པ་ལ་རྒྱབ་སྐྱོར་ཞུ་ཡ་ཡིན། གྲོས་འཆར་འདི་ཚུད་པ་ལ་དགག་བྱ་མེད་པ་སོང་ཙང་གྲོས་འཆར་འདི་ཚུད་པ་ཡིན། ད་འདིའི་ཐོག་ལ་བགྲོ་གླེང་ཕེབས་ཡ་ཡིན། སྙན་འདིའི་ཐོག་ལ་བགྲོ་གླེང་གི་ཆ་ཤས་བཞེས་མཁན་ཕྱག་རྐྱོང་རོགས་གནང་། སྤྱི་འཐུས་འཇིགས་བྲལ་བསྟན་འཛིན་ལགས། བསྟན་འཛིན་འཇིགས་བྲལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཐོག་མ་དེ་ད་ལྟ་གོ་སྐབས་ཕུལ་བ་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ཐོག་མ་དེ་ལ་ད་ལྟ་དེ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དང་འབྲེལ་བའི་ཐོག་ནས་ཞིབ་འཇུག་ཚོགས་ཆུང་གིས་དུས་ཐོག་ཏུ་ད་ལྟ་དེ་སྙན་ཐོ་ཕུལ་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ཨ་ནི་སྙན་ཐོ་འདི་གོ་བདེ་བོ་ཁ་གསལ་བོ། ཨ་ནི་གནས་ཚུལ་ག་རེ་ཡིན་པ་ངོ་མ་དུ་ཇི་མ་ཇི་བཞིན་བཀོད་པ་འདི་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། སླར་ཡང་ད་སྙན་ཐོ་འདི་ནང་ལོགས་ལ་སོ་སོའི་ངོས་ནས་ད་ལྟ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དང་འབྲེལ་བའི་ཐོག་ནས་སྤྱི་ཡོངས་ཀྱི་གནས་ཚུལ་ཙམ་མ་ཡིན་པ་དེ་དེ་བཞིན་གྱི་ཨ་ནི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དང་འབྲེལ་བའི་ཐོག་ནས་ནུས་པ། ད་ག་ནང་བཞིན་གྱི་ཞན་ཆ། ཨ་ནི་གོ་སྐབས་ཉེན་ཁ། དཔལ་ལྡན་ཚོགས་གཙོ་མཆོག Strength, Weakness, Opportunities and Threat and the SWOT analysis དེ་འདྲའི་གི་དཔྱད་ཞིབ་གནང་བཞག་ད་ག་ནང་བཞིན་གྱི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དང་འབྲེལ་བའི་ཐོག་ནས་ཨ་ནི་འགན་འཛིན་ཟུར་པ་ལ་དྲི་ཞིབ་གནང་ཤག་ཨ་ནི་བཀའ་ཤག་སྐབས་གོང་མའི་གི་ཨ་ནི་དཔལ་འབྱོར་བཀའ་བློན་དྲི་ཞིབ་གནང་ཤག་ད་ག་ནང་བཞིན་གྱི་དཔལ་ལྡན་སྲིད་སྐྱོང་ལ་དྲི་ཞིབ་གནང་ཤག་དེ་ཡིན་དུས་ཙམ་པ་ལ་སྙན་ཐོ་འདིའི་ནང་ལོགས་ལ་ད་ལྟ་ཨི་སྙན་ཐོ་ནང་མར་གཟིགས་དུས་ཙམ་པ་ལ་སོ་སོའི་ངོས་ནས་ད་ལྟ་དོ་སྣང་བྱུང་བ་ཁ་ཤས་ཤིག་བྱུང་སོང་། འདི་མར་ཅིག་ཞུས་ན་བསམ་སོང་། སྤྱིར་བཏང་ད་ལྟ་གོང་དུ་ཕྱག་སྦྲེལ་སྤྱི་འཐུས་ཀྱིས་འདུག་སྙན་སྒྲོན་གནང་སོང་། ཡིན་ནའི་སོ་སོའི་ངོས་ནས་འདིའི་སྒང་ལ་ཡང་བསྐྱར་དུ་ཅིག་ཞུས་ན་བསམ་བྱུང་། དང་པོ་འདི་ལ་ད་ལྟ་འགྲོ་ལུགས་ཀྱི་ཐོག་ནས་ད་ལྟ་འདིར་སྟོང་ཆ་ཅིག་ཏུ་གསུངས་གནང་ཤག་འདིའི་ནང་ལོགས་ལ་ད་ལྟ་འདས་པའི་གི་ད་ལྟ་འགན་འཛིན་ཚོགས་ཆུང་གི་ཚོགས་འདུ་ནང་ལོགས་ལ་ཁོང་རྣམ་པའི་གི་ཚིག་ཐོ་མར་གཟིགས་པ་ཡིན་ན། དེའི་ནང་ལོགས་ད་ལྟ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དང་འབྲེལ་བའི་ཐོག་ནས། དེ་ཉེན་ཁ་ཅིག་ཡིན་པ་དང་། ད་ག་ནང་བཞིན་གྱི་མ་འོངས་པ་འདི་ལ་གོ་སྐབས་མེད་པ་རྩ་བ་ཉིད་ནས་འཁོད་མི་འདུག་དེ་དེ་བཞིན་གྱི་ཨ་ནི་ཁོང་རྣམ་པས་ཚོགས་འདུ་འཚོགས་པའི་སྐབས་སུ་ཚིག་ཐོ་ནང་གཟིགས་པ་ཡིན་ན། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་སྒོ་རྒྱག་དགོས་ཡ་གི་ཨ་ནི་དེ་འདྲའི་གི་སྲིད་སྐྱོང་ལ་ད་ལྟ་བསམ་འཆར་གྲོས་ཆོད་དེ་འདྲའི་ཅིག་ཡོད་པ་རྩ་བ་ཉིད་ནས་མི་འདུག་དེ་ཙམ་དུ་མ་ཟད་ཨ་ནི་སྙན་ཐོ་འདི་བྲིས་གནང་བའི་སྐབས་སུ་ཁོ་རང་གིས་ག་རེ་གསུངས་ཤག་ལབ་ཡིན་ན། ལས་བྱེད་ཚང་མ་ད་ལྟ་ཨ་ནི་དགོངས་པ་ཞུ་བའི་གི་གནས་སྟངས་ཤིག་བྱུང་ཤག་འདི་ཨ་ནི་ག་རེ་ལ་ཐུག་ཡོད་མེད་ཁོ་རང་གིས་གསལ་པོ་ཅིག་ཞུ་ཐུབ་ཀྱི་མི་འདུག་གང་རང་མ་བསྐུལ་དང་བླངས་ཡིན་པ་རེད། ཡང་ན་དེ་འདྲའི་ཅིག་མ་ཨ་ནི་དགོངས་པ་ཞུ་དགོས་རེད། དེ་འདྲའི་གི་ད་བཀའ་ཁྱབ་ཅིག་གི་གནས་སྟངས་ལ་བབས་ཡིན་པས། འདི་གསལ་པོ་ཅིག་ཡིན་པ་ཁོ་རང་གིས་མཁྱེན་མ་སོང་། དེ་འདྲའི་ཅིག་ཞུས་གནང་ཤག་དེ་ནས། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདིའི་ནང་ལོགས་ལ་ད་ལྟ་ཨ་ནི་མ་ཤེར་བདག་པོ་ཁོང་རྣམ་པ། ཨ་ནི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ནས་མ་ཤེར་མར་ཕྱིར་འཐེན་བྱེད་དགོས་པའི་གནས་སྟངས་འདི་ཁོ་རང་ཚོའི་མ་བསྐུལ་དང་བླངས་རེད་པས། ཡང་ན་གནས་སྟངས་ག་རེ་གི་ཐོག་ནས་ཨ་ནི་མར་ཁོ་རང་ཚོ་མར་ཨ་ནི་ད་ལྟ་འདི་མ་ཤེར་ཕྱིར་འཐེན་བྱེད་དགོས་པ་འདི་དེ་ཅིག་འཁོད་གནང་ཤག་འདིའི་ནང་ལོགས་ལ་ཁོ་རང་ཚོའི་མ་བསྐུལ་དང་བླངས་མ་ཡིན་པ་གང་ལྟར་ཁོ་རང་ཚོ་ལ་གདམ་ག་ཅིག་སྤྲད་པའི་གི་གནས་སྟངས་ཀྱི་ཐོག་ནས་ཨ་ནི་50%་ཅིག་གིས་ད་ལྟ་མ་ཤེར་མར་ཕྱིར་འཐེན་བྱེད་དགོས་པའི་གནས་སྟངས་བྱུང་ཡོད་པ་ཅིག་འདུག་གསལ་པོ་འཁོད་ཤག་དེ་ནས་ཨ་ནི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདི་རང་སྐྱོང་ཚན་པ་ཅིག་དགོས་པའི་འདུག་གསལ་པོ་ཅིག་འཁོད་ཤག་འདི་ཡིན་ན་སོ་སོའི་ངོས་ནས་གལ་ཆེན་པོ་ཞིག་མཐོང་གི་འདུག་ངོས་འཛིན་ཞུ་གི་ཡོད། དེ་དེ་བཞིན་གྱི་ཨ་ནི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལ་མ་འོངས་པ་ཨ་ནི་ལས་བྱེད་ཆེད་ལས་པ་ཅིག་དགོས་ཡོད་པ་འདི་གང་ལྟར་གསལ་པོ་ཅིག་འཁོད་ཤག་ ཨ་ནི་དེ་ནས་མཐའ་མ་དེ་ལ། ད་ལྟ་སྙན་ཐོ་བྲིས་གནང་བའི་སྐབས་སུ་སྙན་ཐོ་འདི་ནང་ལོགས་ལ་ཁོ་རང་ངོས་ནས་ད་ལྟ་སྐད་ཤུགས་ཆེན་པོ་ངོས་ནས་ད་ལྟ་ག་རེ་བྲིས་གནང་ཞེས་ཞུས་པ་ཡིན་ན། ད་ལྟ་ང་རང་ཚོ་ད་ལྟ་བོད་པའི་གི་ནི་དཔལ་འབྱོར་དགོས་མཁོ་དཀའ་ངལ་འདི་ལ། གལ་སྲིད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདི་སྒོ་བརྒྱབ་པ་ཡིན་ན། ཨ་ནི་མིག་ལོང་བ་ལྟ་བུའི་གི་ཨ་ནི་གནས་སྟངས་ཅིག་ལ་ཨ་ནི་ངོས་འཛིན་ཞུ་མ་ཐུབ་པ་མི་འདུག་འདི་གཅིག་མ་ཨིན་ཇི་ནང་ལ་ཀློག་གནང་ཆོག་པ་ཅིག་བར་འདི་ཚོགས་གཙོ་མཆོག་འདི་ཨ་ནི་ཉེན་ཁའི་ཁོངས་སུ་འདུག་བྲིས་གནང་ཤག Closing down GDFPL is akin to turning the blind eye to the problem and not a solution. དེ་ཡིན་དུས་ཙམ་པ་ལ་ཨ་ནི་མཐའ་མ་དེ་ལ་ད་ལྟ་དེ་མཇུག་སྡོམ་འདི་ནང་ལོགས་ལ་ཨ་ནི་སྙན་ཐོ་བྲིས་གནང་བ་ནང་བཞིན་གྱི་སོ་སོ་ཡིན་ནའི་འདི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཨ་ནི་མ་འོངས་པ་མུ་མཐུད་ནས་ཨ་ནི་མཇུག་སྐྱོང་དགོས་ཡ་གལ་ཆེན་པོ་ཅིག་ལ་ངོས་འཛིན་ཞུ་གི་ཡོད། ཐུགས་རྗེ་གནང་། སྤྱི་འཐུས་བློ་བཟང་རྒྱལ་མཚན་སྲི་ཐར་ལགས། སྤྱི་འཐུས་བློ་བཟང་རྒྱལ་མཚན་སྲི་ཐར་ལགས། དཔལ་ལྡན་ཚོགས་གཙོ་མཆོག་ཐོག་མ་དེ་ལ་ད་ལྟ་དེ་ཚོགས་ཆུང་གི་ཕྱག་ལས་གནང་བ་དེ་ཐུགས་རྗེ་གནང་ཞུ་ཡ་ཡིན། གང་ཡིན་ན་དེ་རྙོག་པོ་ཅིག་ཡིན་པ་ཚང་མས་མཁྱེན་གསལ་རེད་བསམ་གྱི་འདུག་ར། འདི་དང་མཉམ་དུ་ཨ་ནི་ཆེད་ལས་པས་ཁོ་རང་གིས་ད་གང་ཐུབ་ཐུབ་ཅིག་བྱེད་པ་ཅིག་ངས་ངོས་འཛིན་ཞུ་གི་ཡོད། ཡིན་ནའི་ད་དང་པོ་ཅིག་འདི་ངས་ལ་འདི་ཅིག་ཞུ་ན་བསམ་སོང་། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་འགོ་བཙུགས་པའི་གོ་དོན་བརྗོད་ར་འདི་ལ་དངོས་གནས་ཁོ་ར་ད་ལྟ་བཙན་བྱོལ་ནང་ལ་ཡོད་པའི་བོད་པ་མང་པོ་ཅིག་ལ་ཨ་ནི་ག་ལབ་དགོས་རེད། ད་ལྟ་ང་ཚོའི་གི་རྒྱ་གར་གྱི་ད་དངུལ་ཁང་དང་དེ་འདྲས་ནས་ལོན་ཞུ་ར་བ་སོ་སོ་དེ་འདྲས་རག་ཡ་དང་དེ་འདྲས་དཀའ་ངལ་ཅིག་ཡོད་དེ་དངོས་ཡོད་དུས་སྐབས་ལ་དེ་འདྲས་ཀྱི་ཐབས་ལམ་ཅིག་ཡིན་པ་འདི་ངོས་འཛིན་ཞུ་གི་ཡོད་ར། ད་འདི་དང་མཉམ་དུ་ད་ད་རིང་གི་ཁོ་རང་གི་ད་ལྟ་ཆེད་ལས་པའི་གི་ག་ལབ་ད་སྙན་ཐོ་འགྲོ་ལ་ནས་འདི་ནང་ལོགས་ལ་གཅིག་དང་པོ་ཁོ་རང་གི་གཞི་བཞག་ས་འབྱོར་ར་འདི་ད་ཅི་ངས་ལ་གསུང་གི་འདུག་ར། SWOT ང་ཚོ་སོགས་ཆོག་ཨིན་ཇི་ནང་ལ་Strength, Weakness, Opportunities and Threats། SWOT གི་གཞི་བཞག་ས་འབྱོར་ར་འདི་དང་འདི་ནང་ལ་གཞུང་འབྲེལ་མ་ཡིན་པ་ཚོགས་པ་དང་འདི་འདྲ་ལས་ཀ་བྱེད་མཁན་མང་པོ་བརྗོད་དུས་སྐབས་ལ་SWOT གཞི་བཞག་ས་འདི་ཏོག་ཙམ་ནོར་འདུག་དང་ཤོས། འདི་གི་ཏོག་ཙམ་ཅིག་བསམ་བློ་ཅིག་འཁོར་སོང་ར། གང་ཡིན་ཟེར་ན་SWOT གི་ནང་ལོགས་ལ་མཐའ་མ་དེ་ལ་threat ཞུ་རོ། threat འདི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འགོ་བཙུགས་པའི་རྒྱུ་མཚན་འདི་threat ནང་བླུགས་འདུག་ད་ལྟའི་གི་threat ག་བྲིས་འདུག་ལབ་ན་བཙན་བྱོལ་ནང་ལ་ཡོད་པའི་བོད་པ་དེ་ཚོ་ལ་དཔལ་འབྱོར་གྱི་རྒྱབ་སྐྱོར་རག་ཡ་འདི་ཁག་པོ་འདུག་འདི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འགོ་བཙུགས་པའི་རྒྱུ་མཚན་འདི་རེད། མ་གཞི་འདི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ད་ལྟ་གནས་མ་གནས་ཀྱི་འདི་མེད་དུས་སྐབས་ལ་དང་ཤོས་ཀྱི་འདི་གི་སྙན་ཐོ་གི་གཞི་བཞག་ས་འབྱོར་བ་འདི་SWOT འདི་ག་འདྲས་ཅིག་བྲིས་ན་ལབ་ནི་ཏོག་ཙམ་དྲི་བ་ཞིག་ལས་གང་ཡིན་ན་འདི་ཅིག་ཡང་ཏོག་ཙམ་ལྟ་ཡ་གི་རྒྱུ་མཚན་ཅིག་ངས་མཐོང་སོང་བ་འདི་ཅིག་ཞུ་ན་བསམ། འདི་དང་མཉམ་དུ་ད་འདི་ནང་ལོགས་ལ་འདི་ཅིག་ཞུ་གི་འདུག་ད་ལྟ་འདི་ད་ལྟ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདི་འགོ་བཙུགས་ཡས་ལ་གལ་ཆེ་ཤོས་ཅིག་དཔལ་འབྱོར་གྱི་གནས་བབ་འདི་རེད། དཔལ་འབྱོར་གྱི་གནས་བབ་འདི་ཡིན་དུས་སྐབས་ལ་ད་ལྟ་གསར་ལ་ཡོད་པའི་གི་དཔལ་འབྱོར་འདི་FCRA གི་བརྒྱུད་ནས་ཨ་ནི་ཚུར་བླུག་ཡས་ཀྱི་ཐབས་ཤེས་ཅིག་བཏང་དགོས་རེད་ལབ་ཞུས་འདུག་རོ། ཡིན་ནའི་ཐབས་ཤེས་ག་འདྲས་བཏང་དགོས་མེད་འདི་ཁོ་རང་གིས་གལ་ཞུས་མི་འདུག་ཁོ་རང་གིས་འདི་ནང་ལོགས་ལ་ག་རེ་བྱེད་འདུག་ལབ་ན་FCRA གི་ཁྲིམས་འདི་བཀོད་འདུག་མ་གཞི་ག་འདྲས་ཐབས་ཤེས་བཏང་དགོས་རེད་ལབ་ཡ་འདི་ལམ་སྟོན་གལ་མི་འདུག་འདི་ཅིག་ཡང་ཁ་གསལ་པོ་ཅིག་བཟོས་ན་བསམ་ཟེར་རོ། ཨ་ནི་འདི་དང་མཉམ་དུ་ད་ལྟ་འདི་ནང་ལོགས་ལ་དཔལ་འབྱོར་འདི་ཡར་རྒྱས་བཏང་ཡ་ཆེད་དུ་ལ་གཉིས་པ་དེ་ག་རེ་ཞུས་འདུག་ལབ་ན་FDI, Foreign Direct Investment ཕྱི་རྒྱལ་ནས་དཔལ་འབྱོར་སླེབས་ཡ་གི་འདི་ལ་ག་རེ་བྲིས་འདུག་ལབ་ན། འདི་གི་དགོངས་འགལ་མེད། འདི་ནང་ལོགས་ལ་ཡིག་ཆ་མ་ར་འདི་form FC-GPR ལབ་འདི་དགོས་རེད། འདི་མེད་པའི་སྒང་ལ་བྱེད་ཐུབ་ཀྱི་མ་རེད་ལབ་ཅིག་ཞུས་འདུག་རོ། འདི་འདྲས་བྱེད་དུས་སྐབས་ལ་ད་ལྟའི་གི་སྒང་ལ་དཔལ་འབྱོར་བླུག་རྐྱང་འདི་ག་འདྲས་བྱེད་ཡིན་ན། འདི་རྗེས་མ་གི་འགྲོ་སོང་འདི་ད་ལྟ་མང་པོ་ཅིག་འདི་ནང་དཔལ་འབྱོར་བླུག་རྒྱུ་འབྱོར་རོ། རྒྱབ་སྐྱོར་བྱས་ནས། འདི་རྗེས་མ་ཕར་འགྲོ་དུས་ག་འདྲས་ཕར་རང་འཇགས་ག་འདྲས་སློག་གི་ཡོད་ན། ག་ལ་འདི་ད་ལྟ་ཡོད་པའི་གི་གནས་བབ་འདི་གས་བྲིས་མི་འདུག་འདི་ནང་ལོགས་ལ་མེད་པའི་གནས་བབ་ཅིག་བྲིས་འདུག་རོ། ཨ་ནི་འདི་དང་མཉམ་དུ་བཅར་འདྲིའི་ནང་ལོགས་ལ་བཅར་འདྲི་ད་དཔེར་ན་འགྲོ་རོགས་གང་སོ་མཚན་བོས་ན་འགྲིག་རོ། དེ་འདྲ་འདི་གི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་འགན་འཛིན་ཌོག་ཊར་ཀུན་བཟང་ཚེ་རིང་ལ་བཅར་འདྲི་ཞུ་བའི་སྐབས་ལ་ད་ལྟའི་གི་ང་ཚོ་གཞི་བཞག་ས་ཚང་མ་འདི་Dalberg འདི་report དེ་སྒང་ལ་གཞི་བཞག་གི་འདུག་འདི་གི་རྗེས་མ་ག་འདྲས་ཡར་རྒྱས་ག་འདྲས་འགྲོ་གི་ཡོད་མེད། ཡིན་ནའི་2021་དང་22་ཀྱི་འདི་ནང་ལོགས་ལྟ་དུས་སྐབས་ལ་ད་ལྟ་pessimistic རེད་འདུག་འདི་ཁོ་རང་གིས་གསུང་གི་འདུག pessimistic ཞུ་ན་ད་ལྟ་འདི་ནས་pessimistic ཡང་ན་baseline། ཡ་འདི་ཡང་projection འདི་optimistic ཡིན་ལབ་ནི་ཁོ་རང་གིས་གསུང་མི་འདུག་ར། འདི་ཡང་ངེད་ཀྱིས་འདི་ནང་ལོགས་ལ་བཀོད་ཡས་ཅིག་འདི་ཞུ་ན་བསམ་སོང་ར། ག་ལབ་ན་ཡང་འདི་ཅིག་མཐོང་སོང་ར། འདི་དང་མཉམ་དུ་བཅར་འདྲི་ནང་ལོགས་ལ་ཡང་ད་འདི་དུ་དཀའ་ངལ་ཅིག་ག་རེ་འདུག་ལབ་ན། འགན་འཛིན་ལྷན་ཚོགས་ཀྱི་ནང་ལོགས་ཡོད་རེད་བ། འདི་གི་ལྟ་བ་ཚང་མ་ཏག་འདི་ནང་ལོགས་ཀྱི་བསམ་ཚུལ་ཚང་མ་མ་མཐུན་པའི་གི་རྣམ་པ་ཅིག་ཤུགས་ཆེན་པོ་འདུག་ག་ན་འདི་ནང་ལོགས་འགན་འཛིན་ལྷན་ཚོགས་ད་ལྟ་ཡེ་ཤེས་དབང་མོ་ལགས་ཀྱིས་གསུང་ཡས་བྱས་ན། འདི་ནང་ལོགས་ཀྱི་ག་འདྲས་འགྲོ་གི་ཡོད་མེད་དང་། ཌལ་བརག་རི་པོར་ཊི་དང་མཐུན་གྱི་ཡོད་མེད་དང་། འདི་མཉམ་དུ་སྒང་ལ། འདི་རྣམས་མཉམ་དུ་ད་ལྟ་གི་དཔལ་འབྱོར་ཞབས་ཞུ་ཁང་གི་ལས་ཀ་འགྲོ་སྟངས་དང་། ཨ་ནི་པར་ཕོར་མེན་སི་ཞུ་གི་ར་ག་འདྲས་འགྲོ་གི་ཡོད་མེད་དེ་ཚོ་སྒང་ལ་ཁ་གསལ་བོ་ཞེ་དྲག་བྱུང་མ་སོང་། ཨ་ནི་འགན་འཛིན་ལྷན་ཚོགས་ལ་ལབ་གི་མི་འདུག་ལབ་ནི་དེ་འདྲས་ཅིག་ཞུས་འདུག་ཁ་གསལ་བོ་ཞེ་དྲག་ད་ཡང་འདི་ཡིན་དུས་སྐབས་ལ་ད་འགན་འཛིན་ལྷན་ཚོགས་ནང་ལོགས་ཀྱི་སྐད་ཆ་འདི་ཁོ་ར་ཕྱོགས་གཅིག་ནས་མ་འདྲ་ཞིག་འདུག་ཕྱོགས་གཞན་པ་ཞིག་ནས་ཏོག་ཙམ་སྐད་ཆ་མ་འདྲ་བ་ཅིག་མཐོང་ཡོང་གི་འདུག་ར། ད་འདི་དང་མཉམ་དུ་ཕྱོགས་གཅིག་ནས་ད་ད་ལྟ་དཀའ་ངལ་ཆེ་ཤོས་གཅིག་འདི་ཆགས་ཀྱི་འདུག་ར། FCRA འདི་ད་འདི་ཐབས་ལམ་ཅིག་རྙེད་ནས་ད་ང་ཚོས་ཀྱི་འདི་ཞུ་དགོས་ར། དཔལ་འབྱོར་གྱི་ད་ལྟ་ཀ་རོར་200ཅིག་དགོས་ཡོད་ཀྱི་རྣམ་པ་ཅིག་འདུག་ར། ད་འདི་ལ་ཞུ་ཡས་ལ་གལ་ཆེ་ཤོས་འདི་ནང་ལོགས་གཅིག་ག་རེ་འདི་ནང་ལོགས་ལ་ད་བཅར་འདྲི་དང་འདི་འདྲ་ནང་ལོགས་ལ་ད་ལྟའི་གི་དཔལ་འབྱོར་ཞབས་ཞུ་ག་རེ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ནང་ལོགས་ལ། Return on Investment པེ་ཤ་བླུགས་ན་ཚུར་ག་ཚོད་རག་ཡོད་མེད་འདི་3%རེད་འདུག་ར། ད་འདི་ང་ཚོ་ཚང་མས་མཁྱེན་གསལ་རེད། རྒྱ་གར་ནང་ལོགས་བསྡད་མཁན་ཅིག་ཡིན་ན་རྒྱ་གར་ནང་ལོགས་ལ་བེང་ནང་ལོགས་པེ་ཤ་བཞག་པ་ཙམ་གྱིས་4%རག་གོ། འདི་ག་ལ་ཨིན་ཝེསི་མེན་ཊི་མ་རེད། འདི་4%རག་གོ་ར། འདི་དང་མཉམ་དུ་ཕིག་སི་བྱས་ན་5%6ཅིག་ཡོད། འདི་ཡིན་དུས་སྐབས་ལ་འདི་ལ་རྒྱ་གར་ནང་ལོགས་ནས་ཨིན་ཝེསི་མེན་ཊི་བྱེད་ཀྱི་ཡོད་ན་མེད་ན་ནི་དྲི་བ་ཅིག་སླེབས་ཀྱི་འདུག་ར། འདི་ཡིན་དུས་སྐབས་ལ་ད་ཕྱི་རྒྱལ་ནས་ལེན་ཡས་ཀྱི་ད་ཡང་རྣམ་པ་ཅིག་ངས་ཡོད་འདི་ཡོད་མ་རེད་ངས་ཞུ་གི་མེད་ར། ཡིན་ན་འདི་གི་ཡང་ལམ་ཁ་འདི་ད་ལྟ་ཡོད་མེད་པའི་སྒང་ལ་འདི་ལམ་ཁ་འདི་བཟོ་ཡས་ལ་དཀའ་ངལ་ག་རེ་ཡོད་ན། འདི་སྔོན་གྱི་ཡོད་པའི་གི་དཔལ་འབྱོར་འདི་ཚོ་ཡང་འདི་ག་འདྲའི་གནས་སྟངས་ག་འདྲ་ཆགས་ཡོད་ན་འདི་ཅིག་སླེབས་ཀྱི་འདུག་ར། ཡིན་ནའི་ད་ཡང་གོང་དུ་ཞུས་པ་ནང་བཞིན་འདི་ཕྱོགས་གཅིག་ནས་ལས་གཞི་འདི་ཉར་ཡས་ཅིག་ཕྱོགས་གཅིག་ནས་ག་ལབ་ན་བཙན་བྱོལ་ནང་ལོགས་ཡོད་པའི་གི་ད་ལྟ་བོད་པ་མང་པོ་ཅིག་ལ་དཔལ་འབྱོར་གྱི་དཀའ་ངལ་ཅིག་ཡོད་དུས་མཚམས་མཚམས་བེང་ནང་ལོགས་ནས་འདི་དབྱིན་ཇི་ནང་ཞུས་ན་དཔལ་ཚོགས་མཆོག་ཁོ་ལེ་ཊ་རལ་ཞུ་གི་འདུག་དེ་འདྲས་མེད་དུས་སྐབས་ལ་དཀའ་ངལ་ཅིག་ཡོད། ད་འདི་ཡིན་དུས་སྐབས་ལ། འདི་རང་འཇགས་ཉར་འོས་ན་འདི་གི་གཞི་རྩ་ག་འདྲས་ཅིག་ཡིན་མེད་ད། འདི་གི་སྒྲོམ་གཞི་ག་འདྲས་ཅིག་ཡིན་མེད་འདི་རྦད་ཟུར་ལ་བཞག་ཡ་ད་འདི་འདྲས་ཅིག་ད་འདི་ཁ་གསལ་པོ་ཞེ་དྲག་མཐོང་མ་སོང་། ད་འདི་ཡིན་དུས་སྐབས་ལ་ཨ་ནི་འདི་གི་ཡང་ད་ལྟ་ཀ་རོར་200འདི་ཉུང་མཐའ་ལ་དགོས་ཡོད་ལབ་དུས་སྐབས་ལ་འདི་འདྲས་ཀྱི་ཡང་ག་འདྲས་བྱེད་ཀྱི་ཡོད་ན་ལ་འདི་གི་དྲི་བ་ཅིག་སླེབས་ཀྱི་འདུག་ར། འདི་ཅིག་ཡང་ཞུས་ན་བསམས། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་དེ་རིང་འདི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དང་འབྲེལ་བའི་ཐོག་ནས་བགྲོ་གླེང་ཡིན་དུས། དེ་ལ་དེ་རིང་ཆེད་ལས་ཉམས་ཞིབ་པའི་གི་སྙན་ཐོའི་གྲུབ་དོན་དང་ཚོགས་ཆུང་གི་ཉམས་ཞིབ་ཀྱི་གྲུབ་དོན་ལ་མཐོང་སྣང་གི་ཐོག་ནས་ཅིག་ཞུ་འདོད་བྱུང་། ད་འདི་ནང་ལོགས་ངའི་མཐོང་ཚུལ་དེ་སྔོན་མ་དཔལ་ལྡན་སྲིད་སྐྱོང་གིས་སྐལ་བཟང་ཐོན་པའི་སྒྲུབ་བསྡད་པ་ནང་བཞིན་ཞིག་མི་འདུག་ཨ་བསམ་ཚུལ་གྱི་ཚོར་བ་ཤུགས་ཆེན་པོ་བྱུང་། གཅིག་ནས་2017ཟླ་བ་11གི་ནང་ལོགས་ལ་བདེ་གཤེགས་བཟོས་ཤག་2018གི་ཕྱི་ཟླ་12ནང་ལོགས་ལ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་རྒྱ་གར་གྱི་ངོ་བོ་གི་ཐོག་ནས་ལས་སྡེ་སྒྲིག་གཞི་གི་ཆོག་མཆན་གྱི་ལག་ཁྱེར་ཡང་ཐོབ་ཤག་2018ནས་19གི་བར་ལ་ད་ནི་ང་ཚོ་འདི་ལ་གཙོ་བོ་ད་དངུལ་ཁང་གཅིག་པོ་བཙུགས་ཕན་གི་མ་རེད། དངུལ་ཁང་ད་དངུལ་ཁང་འདྲ་བོ་ཡིན་ན་རེད། རྣམ་པ་ག་རེ་ཡིན་ན་དེ་ལ་མ་རྩ་འཛུགས་མཁན་ཡོང་དུས་མ་རྩ་འཛུགས་མཁན་ཡང་ཐའེ་ཝན་དང་ལན་ཀྲན་དུ་ཧོང་ཀོང་ཀ་ས་ཉི་ཧོང་ཚང་མ་ཡོང་འདུག་ག་ཚོད་ས་ཡ་20འདུག་ཕྱེད་ཀ་ཙམ་བྱུང་ཤག་མ་རྩ་འཛུགས་མཁན། 2019ནས་20གི་བར་ལ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ད་ག་རང་ན་ཨ་རི་དང་ཡུ་རོབ་ཁུལ་གྱི་བོད་མི་གནས་སྡོད་ཁང་གི་ཧིན་སྒོར་ས་ཡ་50ཙམ་ཞིག་མ་རྩ་བཞག་མཁན་སླེབས་ཤག་2020ནས་21གི་བར་ལ་འདི་ནི་བུ་ལོན་གཡར་ཡ་ད་དངོས་གནས་འདི་བཙུགས་པའི་གི་དགོས་དམིགས་གཙོ་བོ་དེ་ད་བཙན་བྱོལ་ལ་ཡོད་པའི་བོད་པ་དེ་ཚོ་ལ་ཁ་ཚ་དགོས་གཏུགས་ཀྱི་བུ་ལོན་གཡར་དགོས་རེད་བ། དེ་ཚོ་གཡར་ནས་གཡར་ཡ་ད་ག་ཚོད་གཡར་ཤག་ས་ཡ་43དང་འབུམ་7ཙམ་གཡར་ཤག་བྱས་ཙང་དེ་འདྲའི་གི་བརྒྱུད་རིམ་ནང་ལོགས་རྩིས་བཏང་དུས་དུས་ཚོད་ཐུང་ཐུང་ཞིག་གི་ནང་ལོགས་ལ་དེ་ནི་ཧ་ཅང་གི་གྲུབ་འབྲས་གཡུར་དུ་ཟ་བ་ཞིག་ཐོན་ཡོང་པ་ངེད་ཀྱིས་ཚོར་བ་བྱུང་ཞེས་ཞུ་ཡ་ཡིན། ཡིན་ནའི་ལས་2021གི་ཕྱི་ཟླ་དྲུག་པའི་ནང་བུ་ལོན་གཡར་ཡ་མཚམས་འཇོག་བྱས། དེ་ནི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ལས་གཞི་ཡང་རིམ་པས་རིམ་པས་རིམ་པས་རྩ་དགོངས་ཞུས་ནས་འགྲོ་འདུག་དེའི་གི་བརྒྱུད་རིམ་དང་ལ་བལྟ་དུས་དེ་ནི་ལས་གཞི་དེ་ཚོ་ལ་གཅིག་ནས་འདི་གི་བརྙན་ཐུང་ལ་བལྟ་དུས་དབང་ཚད་མེད་པ། ལས་ཀ་ག་རེ་བྱས་ན་དབང་ཚད་བྱེད་ཐུབ་ཀྱི་མི་འདུག་སོ་སོ་གི་ལས་ཀའི་ངོ་བོ་བྱས་ནས་རྩ་ནས་དབང་ཚད་མེད་འཇོག་ཞིག་བཀའ་དེ་གི་བཀའ་ཤག་གསར་པ་གི་བཟོས་བཞག་འདུག་དེ་ཡིན་དུས་དེ་ནི་གྲུབ་འབྲས་དེ་དེ་སྤྱི་སྟོང་འདི་ནས་གསུངས་བཞག་འདུག་ཟླ་བ་15ལྷག་ལས་ཀ་བྱས་རག་མི་འདུག་ཟླ་བ་15ནང་ལོགས་ལ་དེ་འདྲའི་གི་འབྲས་བུ་གཡུར་དུ་ཟ་བ་ཐོན་ཡོང་དུས་ད་དུང་དེ་ལ་གཡང་ཟ་གི་ཐོན་གོ་ཡོད་ན་ང་འདྲ་བོ་ཞིག་ཁྱོན་ནས་དེ། དཔལ་ལྡན་སྲིད་སྐྱོང་གིས་གསུངས་བསྡད་པ་དེ་བདེན་པ་བསམ་ནས་ཚོར་མ་སོང་ཞེས་ཞུ་རྒྱུ་དེ་ཡིན། ད་གཉིས་ནས་བདེ་གཤེགས་བྱས་ཚར་དུས་ད་ལས་གཞི་དེ་ཚོ་ལས་གཞི་ཡོངས་རྫོགས་ཀྱི་འབྲེལ་ཡོད་ཅན་གྱི་ད་ལྟ་དེ་དགོས་པ་རྒྱུ་མཚན་ཡོད་པ་མ་གཏོགས་འདི་ཡོད་ན་ཕན་ཐོགས་མེད་པ་ཞིག་གང་ཡང་གསུངས་མི་འདུག་བརྙན་ཐུང་འདི་ནང་གཞི་བཞག་རེད། ད་ངས་གཞན་ཤར་ལྷོ་ནུབ་ཕྱོགས་རླུང་གིས་རྒྱག་ནི་སྐད་ཆ་མ་རེད། ད་ག་ནང་བཞིན་གྱི་ ཚོང་བཤེར་བདག་པོ། ཚོང་བཤེར་བདག་པོ་དེ་འདི་སྙན་ཐོ་བྲི་མཁན་སྙན་ཐོ་ཚོགས་ཆུང་དང་ད་ལྟ་ཉན་ཞིབ་ཚོགས་ཆུང་གཉིས་ཆ་གི་མ་ཤེས་ཞེས་ཀྱི་ཚིག་གང་ཚ་ནོར་འཁྲུལ་བྲིས་ཤག་མ་ཤེས་དེ། ཚིག་གཉིས་ཆ་མ་འདྲ་བ་གཉིས་གཉིས་བྲིས་ཤག་གཅིག་མ་ཤ་ས་ཤེས་བྲིས་འདུག་གཅིག་དེ་མ་ཤ་ན་པ་ཤེས་ར་ཤེས་ཀྱི་བྲིས་སྟངས་མ་འདྲ་གཉིས་ཆ་དྲངས་ཤག་ཚོགས་ཆུང་ནང་ལོགས་ནོར་འཁྲུལ་བྲིས་ཤག་དེ། ཆེད་ལས་ཞིབ་འཇུག་ནང་ལོགས་དེ་མ་ཤེས་ཞེས་པའི་ཚིག་དེ་ནོར་འཁྲུལ་བྲིས་ཤག་ཞུ་ཡ་ཡིན། དེ་ཡིན་དུས་མ་ཤེས་བདག་པོ་ཚང་མ་གིས་ཡང་འདི་ལ་ཕན་ཐོགས་ཡོད་པ་དང་དགོས་པ་ཡོད་པ་གཟིགས་གི་མ་གཏོགས། འོ་ད་འདི་བཅོས་ན་དགོས་པ་མི་འདུག་ཟེར་ནས་མ་ཕྱིར་འཐེན་བྱེད་མཁན་ཧ་ལམ་བྱུང་མི་འདུག་ཕྱིར་འཐེན་བྱུང་ཡ་དེ་ཡང་བཀའ་ཤག་སྐབས་གསར་པའི་སྐབས་ལ་དེ་ནས་རིམ་པས་རིམ་པས་གནས་ཚུལ་བྱུང་ཤག་ཅེས་དེ་ཡིན། གཙོ་བོ་བདེ་གཤེགས་བཟོ་ཐུབ་པ། དེའི་ནང་ལ་མ་ཤེས་རྩོད་གཉེར་རག་ཡོད་པ། མ་ཤེས་རྩོད་གཉེར་རག་པ་ལས་བྱེད་གང་ཟག་གི་མཐོང་སྣང་དུ་དགོས་པ་རྒྱུ་མཚན་མཐོང་བ་དེ་རེད། ད་དེ་ཚོ་ཚང་མ་ལ་ང་ཚོ་གི་བཀའ་ཤག་གསར་པའི་གི་གཡང་ཟ་མཐོང་དུས་གཡང་ཟ་རེད་འདུག་མི་འདུག་གི་ཆེད་ལས་གི་མི་སྣ་སྐད་དང་ཚོགས་ཆུང་གསར་འཛུགས་བྱེད་དུས་ཆེད་ལས་མི་སྣ་ཡང་ད་ག་རང་གི་འདི་དགོས་པ་རྒྱུ་མཚན་ཡོད་པ་མང་པོ་ཞེ་པོ་གསུངས་ཤག་ད་ལྟའི་གོང་གི་སྐུ་སྒེར་གཅིག་གིས་ཆེད་ལས་དེ་གི་གསུངས་ཤག་དེ་ཆེད་ལས་དེ་མ་འོངས་པ་ཐབས་ལམ་གསུངས་མི་འདུག་གསུངས་ཤག་ད་ཁོ་གིས་དབྱིན་ཇི་དེ་སྐྱུག་པོ་གཟིགས་ཡིན་མི་འགྲོ། སྤྱིར་བཏང་བོད་ཡིག་ནང་ལོགས་ལ་ཚན་རྩལ་གཙོ་བོ་དབྱིན་ཇི་བཟོ་གི་ལབ་འདུག་ངས་བོད་ཡིག་འདི་སྙན་ཐོ་ཤོག་གཉིས་ཀྱི་ལ་ཐེངས་གཉིས་ཙམ་བལྟ་ཡ་བྱུང་། དབྱིན་ཇི་ལ་རབ་བེ་རབ་བེ་ཟེར་བལྟ་བ་ཡིན། མི་ཤེས་མཁན་དེ་ཚིག་མཛོད་བླུགས་པ་ཡིན། དེ་ལས་ཚིག་མཛོད་ནི་ཁ་གསལ་པོ་མེད་ཀི་དབྱིན་ཇི་ཤེས་མཁན་ལ་བཀའ་འདྲི་ཞུས་པ་ཡིན། དེའི་ནང་ལོགས་ལ་ཐབས་ལམ་ཡོད་པ། རྒྱ་གར་གྱི་གཞུང་ལ་དབུས་ལ་ཞུ་བ་ཡོད་ན་ཞུ་ན་ཞུ་ཡ་ཡོད་པ་ཡོངས་སུ་རྫོགས་པ་དབྱིན་ཇི་ནང་ལ་འཁེལ་ཤག་བོད་ཡིག་ནང་ལ་འཁེལ་ཤག་དེ་ཐབས་ལམ་རེད་ཞུ་ཡ་ཡིན། གཅིག་དེ་རེད། ད་ནང་བཞིན་གྱི་ཚོགས་ཆུང་གི་ཚོགས་མི་ནས་ཡང་མགྲིན་དབྱངས་གཅིག་ཏུ་དགོས་པ་རྒྱུ་མཚན་མཐོང་བ་ཞིག་གསུང་དགོས་མ་གཏོགས་གཡང་ཟ་གང་ཡང་མཐོང་མི་འདུག་བྱས་ཙང་ངས་དེ་རིང་འདི་ནང་ཞུ་འདོད་རྒྱ་ཆེའི་མང་ཚོགས་ལ་ཞུ་འདོད་པ་ག་རེ་བྱུང་སོང་ན། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་བཙུགས་ནས་དུས་ཡུན་ཐུང་ཐུང་ནང་ལོགས་ལ་མ་རྩ་འཛུགས་མཁན་ལས་གཞི་གཡུར་དུ་ཟ་བ་ཡོད་པ། གྲུབ་འབྲས་གཡུར་དུ་ཟ་བ་ཐོན་པ་ཙམ་མ་ཚད། འདི་གཡང་ཟ་མཐོང་གི་ཡོད་མེད་ཀྱི་ཆེད་ལས་ཚོགས་ཆུང་པ་དང་ཞིབ་འཇུག་ཚོགས་ཆུང་ཡོངས་སུ་རྫོགས་པའི་གི་གཡང་ཟ་གང་ཡང་མཐོང་མི་འདུག་ཞེས་རྒྱ་ཆེའི་མང་ཚོགས་ལ་དེ་ཞུ་འདོད་བྱུང་། ཐུགས་རྗེ་ཆེ། བ་རྗེ་གོ་གོ་གཞན་མཁན་ཞེ་བ་མོ། ཞེས་དེ། དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། ཕྱག་བརྐྱངས་གནང་རོགས་གནང་། ཨ་ནི་ཚོགས་གཙོས་འདི་ནས་སྟངས་འཛིན་བྱེད་ཡ་ལ་ཁྱད་པར་འདུག་ང་ཚོ་དུས་ཚོད་ད་ཡོད་མ་རེད། ད་ཉི་མ་གཉིས་ཙམ་མ་གཏོགས་ལྷག་ཡོད་མ་རེད། དཔལ་ལྡན་ཚོགས་གཙོ་མཆོག་དེ་ནས་ད་དེ་རིང་ང་ཚོ་འདི་ལ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་དེ་ནས་གནས་སྟངས་སྐོར་ལ་ཡ་ཆེད་འཛུགས་ཚོགས་ཆུང་གི་སྙན་ཐོ་འདུག་སེ་འབྱོར་བསྡད་ཡོད་རེད། ད་ད་ལྟ་གྲོས་ཚོགས་ཚོགས་དུས་སྔོན་མ་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་ནས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་གནས་སྟངས་འདི་ད་གཡང་གཟར་ཆེན་པོ་ཅིག་མ་གཏོགས་གཟིགས་ཀྱི་མི་འདུག་དེ་འདྲ་ཡིན་ཙང་འདུག་སེ་མུ་མཐུད་ནས་གཉེར་ཐུབ་ཀྱི་མི་འདུག་སྒོ་རྒྱག་དགོས་ཀྱི་འདུག་ཅེས་ནས་གསུངས་པ་རེད། གསུངས་པ་ཡིན་དུས་ད་དེའི་ཐོག་ལ་ཡ་དགོངས་ཚུལ་མང་པོ་བྱུང་ནས་ཆེད་འཛུགས་ཚོགས་ཆུང་བཙུགས་བྱས་ནས་ཨ་ནི་ལྟ་དགོས་ཀྱི་འདུག་ཅེས་ནས་ཐག་གཅོད་བྱུང་བ་ནང་བཞིན་དེ་རིང་ཨ་ནི་ཆེད་འཛུགས་ཚོགས་ཆུང་དང་ད་ག་ནང་བཞིན་ཆེད་འཛུགས་ཚོགས་ཆུང་ནང་ལ་ཡོད་པའི་གི་ཨ་ནི་ད་འབྲེལ་ཡོད་ཀྱི་ག་རེ་ཟེར་བ་རེད། དཔལ་འབྱོར་དང་འབྲེལ་ཡོད་ཀྱི་ཐོག་ནས་མཁས་པ་དང་ཉམས་མྱོང་ཡོད་མཁན་གྱི་དེ་ནི་ཚོགས་མི་གཉིས་ཀྱི་སྙན་ཐོ་དེ་ད་ང་ཚོ་འདུག་སེ་འབྱོར་བ་རེད། འབྱོར་བའི་གི་ད་བརྒྱུད་རིམ་གྱི་ནང་ལོགས་ལ་ཡ་ད་ཆེད་ལས་མཁས་པ་དང་ཆེད་འཛུགས་ཚོགས་ཆུང་གཉིས་ཀའི་གི་སྙན་ཐོའི་རྒྱབ་གཉེར་དེ་ནང་ལོགས་ལ་ཡ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་མུ་མཐུད་ནས་གནས་ན་དགོས་པ་ཆེན་པོ་ཡོད་པ་དེ་རྒྱབ་གཉེར་གནང་བཞག་འདུག་དེ་ཡིན་དུས་སྒང་ལ་ང་རང་ངོས་ནས་ན་དེ་ད་ག་རང་རྒྱབ་གཉེར་ཞུ་ཡ་དང་། ད་ག་ནང་བཞིན་ད་གནས་ཡ་ལ་ཡ་ད་དཀའ་ངལ་མང་པོ་ཅིག་ལ་གདོང་ལེན་བྱེད་དགོས་ཡ་དེ་ཁོ་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་པ་དང་། དེའི་ཐོག་ལ་ཡིན་ན་ཡང་ཨ་ནི་ཅིག་གདོང་ལེན་མང་པོ་ཅིག་བྱེད་དགོས་ཡོད་སྐོར་ལ་ཡ་འདུག་སེ་གསུངས་འདུག་དེ་ཚོ་ཚང་མ་ད་ཁོ་འབྲེལ་ཡོད་ཀྱི་གདོང་ལེན་གནང་ཐུབ་དགོས་ཀྱི་རེད་བསམ་གྱི་འདུག་དེ་ནས་དེ་ཙམ་དུ་མ་ཟད་ད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་བཙུགས་ནས་ལས་དོན་གཉེར་བྱས་ནས་ད་སྙན་ཐོ་རིམ་པའི་ནང་ལོགས་ལ་ད་ལོ་གཅིག་ལྷག་ཙམ་མ་གཏོགས་ད་ནད་ཡམས་ཀྱི་རྐྱེན་གྱིས་གཉེར་མ་ཐུབ་པ་དང་། ཡང་ནད་ཡམས་དེའི་རྗེས་ལ་ཡ་བཀའ་ཤག་གསར་པའི་ངོས་ནས་འདུག་སེ་ད་སྒོ་རྒྱག་ཡག་གི་དགོངས་པ་ཞིག་བཞེས་བྱས་ནས་ལས་དོན་གཉེར་མ་ཐུབ་པའི་དབང་གིས་གང་ལྟར་ཁེ་ལས་ཀྱི་ད་གནས་བབ་ཐོག་ནས་ལོ་གཅིག་ཙམ་མ་གཏོགས་ལས་ཀ་བྱེད་ཐུབ་ཡོད་མ་རེད། དེ་ཡིན་པ་ཡིན་ན་དེའི་གི་སྙན་ཐོའི་གི་ད་གྱོང་དང་སྲུང་གི་ཁེ་ཕན་འདྲ་བོ་འདུག་ལྟ་འོང་དུས། གྱོང་དེ་ལ་ཡ་སྒོར་བྱེ་བ་40ཙམ་གྱོང་དེ་ཤག་ད་སྲུང་དེ་ལ་ཡ་སྒོར་བྱེ་བ་གཅིག་འགྲོ་མི་འདུག་ཕྱེད་ཀ་འབུམ་50། འོ་དེ་འདྲ་ཅིག་འབུམ་500། ད་ལྟ་ སོང་དེ་དེ་ལ་ཡ་རེའུ་མིག་ནང་ལ་བཀོད་པ་དེ་ལ། འབུམ་502་བྱས་དུས་སྒང་ལ་ད་གྱོང་སོང་འདྲ་བོ་ཅིག་འདུག་སེ་བསྡུར་ཡོང་ན་གྱོང་དང་སོང་གཉིས་ཀྱི་གཞུང་གི་བརྒྱ་ཆ་འདྲ་བོ་བྱས་ན་བརྒྱ་ཆ་ཆུང་ཆུང་ཅིག་མ་གཏོགས་སོང་མེད་པ་དང་། སོང་གི་ནང་ནས་ཀྱང་སོང་ཆེ་ཤོས་ཅིག་ད་དེབ་འདི་སྒང་ལ་ཁ་སང་སྐུ་ངོ་སྲིད་སྐྱོང་གིས་གསུངས་པ་ནང་བཞིན་ཨ་ནི་འབུམ་160་སྤྲད་ཡ་གི་ད་སྙན་ཐོ་གི་དེབ་དེ་རེད། སྙན་ཐོ་གི་དེབ་དེ་འདྲ་ཆ་བཞག་པ་ཡིན་ན་ཡང་ཨ་ནི་འདི་གཅིག་པུ་ཙམ་མ་ཡིན་པ་དེ་འདྲའི་གི་ད་སྒྲིག་འཛུགས་མང་པོ་ཅིག་གི་སྙན་ཐོ་དེ་ལྟ་བུ་ཅིག་ད་རོགས་ཚོགས་ཀྱི་དགོས་མཁོའི་དབང་གིས་བཙུགས་ཡོད་པ་དང་། དེ་ནས་སྙན་ཐོ་དེ་བཏོན་པའི་དགོས་པ་ལ་བརྟེན་ནས་ཨ་ནི་རྒྱ་གར་དངུལ་ཁང་ཆེན་པོ་ནས་ཡིན་ན་ཡང་ཆོག་མཆན་རག་ཡག་གི་མཚོན་པའི་ད་གང་ལྟར་དེ་འདྲའི་གི་གནད་དོན་མང་པོ་ཅིག་གསུངས་འོང་དུས་ཨ་ནི་ད་ཁེ་སྤོགས་འདྲ་བོ་ཐོག་ནས་ཡིན་ན་བརྒྱ་ཆ་ཚད་མཐོན་པོ་གི་ཐོག་ནས་ཁེ་སྤོགས་ཐོབ་བསྡད་ཡོད་པའི་གནས་སྟངས་དེ་འདྲ་ཅིག་ཡིན་དུས་ཨ་ནི་མུ་མཐུད་ནས་གནས་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་ཞུ་ཡ་གཅིག་ཡིན། གལ་ཏེ་མུ་མཐུད་ནས་གནས་པ་མ་ཡིན་པ་ད་ལྟའི་བཀའ་ཤག་གི་ད་སྒོ་རྒྱག་ཡ་རང་ལ་ཡ་དགོངས་པ་བཞེས་ཀྱི་ཡོད་པ་ཡིན་ན་ཡང་། ད་2026་ཚུན་ཆོད་ལ་སྒོ་བརྒྱབ་ཐུབ་ཡག་གི་གནས་སྟངས་མེད་པ་ཅིག་འདུག་སེ་སྙན་ཐོ་ནང་གསལ་བསྡད་ཡོད་དུས། ད་ང་ཚོ་དངངས་སྐྲག་ཆེ་ཤོས་ཟེར་ན་རེད། སེམས་འཚབ་ཆེ་ཤོས་འདྲ་བོ་དེ་ལ་སྒོ་རྒྱག་ཡག་གི་དགོངས་པ་ཅིག་ཡོད་པ་བྱས། 2026་ཚུན་ཆོད་ལ་ཡ་ཁྲིམས་སྒྲིག་དགོངས་དོན་གྱི་ཐོག་ནས་སྒོ་བརྒྱབ་མ་ཐུབ་པའི་གནས་སྟངས་ཅིག་ཆགས་འོང་དུས་དེའི་བར་དུ་ལ་ཡ་འཐུས་ཤོར་དང་གྱོང་སྒོར་དང་དེ་འདྲའི་ཆེན་པོ་ཅིག་འགྲོ་ཡག་གི་ཉེན་ཚབས་དེ་ཡོད་པ་ཡིན་ཙང་། ཨ་ནི་ཁ་ཟེར་ཆེད་ལས་མཁས་པའི་ལམ་སྟོན་གནང་པ་ནང་བཞིན་ད་རེས་བཀའ་ཤག་ངོས་ནས་འདི་ལ་ཡ་དཀའ་ངལ་ལ་གདོང་ལེན་ཤུགས་ཆེན་པོའི་ཐོག་ནས་ཨ་ནི་འབད་བརྩོན་བྱས་བྱས་མུ་མཐུད་གནས་ཡ་སྒང་ལ་ཤུགས་རྒྱབ་དགོས་ཡ་དེ་གནད་འགག་ཅིག་མཐོང་སོང་བྱས་ནས་ཞུ་ཡ་གཅིག་ཡིན། དེ་ནི་དེ་དང་མཉམ་དུ་ད་ད་ལྟ་ཁེ་ལས་མཁས་པའི་སྙན་ཐོའི་ནང་ལ་རེད། ཚོགས་ཆུང་གི་སྙན་ཐོའི་ནང་ལ་རེད། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ནང་ལོགས་ལ་ཡ་ད་བཀའ་ཤག་གོང་མའི་གི་སྐབས་སུ་ད་དཔལ་འབྱོར་བཀའ་བློན་དང་དེ་འདྲ་ཡོད་རེད། ད་དེ་གི་དེ་མི་ལྔ། དེ་གི་དེ་ཆ་ཚང་ཅིག་ད་ལྟ་མང་པོ་ཅིག་མེད་པ་ཆགས་འོང་དུས་ད་ལྟའི་ཆ་ལ་ཡ་འདུག་ལྟ་འོང་དུས་ད་ལྟའི་དཔལ་འབྱོར་བཀའ་བློན་མཆོག་ཡིན་པ་ཡིན་ན་ཡང་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འགན་འཛིན་ལྷན་ཚོགས་ནང་ལ་མེད་བསྡད་པའི་གནས་སྟངས་ཅིག་ཏུ་ཆགས་བསྡད་ཤག་དེ་ཆགས་འོང་དུས་སྙན་ཐོ་གི་ནང་ལོགས་ལ་དེ་ཆགས་འོང་དུས་ང་ལ་ཡང་དོགས་པ་འདྲ་བོ་ཅིག་ཁྱད་མཚར་ཅིག་ག་རེ་ཆགས་སོང་ལབ་ན། ད་གཞི་རྩའི་དཔལ་ལྡན་སྲིད་སྐྱོང་མཆོག་དཔལ་འབྱོར་རིག་པ་སྦྱངས་མྱོང་མཁན་རེད། དཔལ་འབྱོར་རིག་པའི་ཐོག་ནས་ཁོ་འདུག་སེ་མཁྱེན་གྱི་ཡོད་རེད་དེ། དཔལ་འབྱོར་རིག་པའི་འགྲོ་སྟངས་བྱས་པ་ཡིན་ན། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་བཀའ་འཁྲོལ་མེད་པ་དང་། ཡང་ན་འགན་འཛིན་ལྷན་ཚོགས་ཀྱི་ནང་ལ་མེད་མཁན་གྱི་མི་གཅིག་གིས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དུ་ཁྲིམས་མཐུན་གྱི་སྒོ་རྒྱག་ཡག་གི་དབང་ཚད་དེ་ག་ཚོད་ཅིག་ཡོད་པ་ཡིན་ན་ཟེར་དེ་ངས་ཚོགས་ཆུང་རང་ལ་དྲི་བ་ཡིན། བྱས་ཙང་དེ་འདྲ་ཡིན་དུས་ད་རེས་ཀྱི་སྙན་ཐོ་འདི་གང་ལྟར་ང་ཚོ་ཚང་མ་གིས་ད་ག་འདྲས་འདྲ་བྱས་ན་ང་འདྲ་བོ་ཡིན་ན་མུ་མཐུད་ནས་གནས་ཀྱི་མེད་ཟེར་བཀའ་ཤག་གིས་གསུངས་ཡོང་དུས་ད་བཀའ་ཤག་ལ་འདོད་པ་མེད་པ་ཡིན་ན། ད་ཁོ་རང་ཚོ་ལ་སྒོ་རྒྱག་ཡག་འདོད་པ་ཡིན་ན་ད་སྒོ་རྒྱག་ཡག་རང་ལ་རྒྱབ་སྐྱོར་བྱེད་ཡག་མ་གཏོགས། ད་རྟ་ལ་ཆུ་འཐུང་ཡག་འདོད་པ་མེད་ན་དེ་ལ་ཨུ་ཚུགས་རྒྱག་ཡག་ཡོད་མ་རེད་ཟེར་ཁ་སང་ངས་གསལ་བོ་བྱས་ནས་ཞུས་པ་ཡིན། ད་ཡིན་པ་ཡིན་ན་ཡང་ཚོགས་ཆུང་དང་ཞིབ་འཇུག་མཁས་པའི་སྙན་ཐོ་ལ་འདུག་གཟིགས་འོང་དུས། འདི་མུ་མཐུད་ནས་འགྲོ་དགོས་ཡ་དེ་གལ་ཆེན་པོ་ཡིན་པ་དང་རེ་བ་ཆེན་པོ་ཡོད་པ་དང་། ཡང་འདི་ལ་གདོང་ལེན་ཤུགས་ཆེན་པོ་ཅིག་བྱེད་དགོས་ཡའི་གནས་སྟངས་དེ་གསུམ་གྱི་ཐོག་ནས་ད་ལྟའི་བཀའ་ཤག་ངོས་ནས་ཡིན་ན་ཡང་སྙན་ཐོ་ལ་བརྩི་སྲུང་གི་ཐོག་ནས་ངེས་པར་དུ་ཨ་ནི་མུ་མཐུད་ནས་གཉེར་དགོས་ཡ་དང་། དཀའ་ངལ་ལ་གདོང་ལེན་བྱེད་དགོས་ཀྱི་འདུག་མཐའ་དོན་དེ་ལ། ད་སྙན་ཐོ་གི་རྒྱབ་གཉེར་གཞན་པ་ཅིག་ནང་ལ་གལ་ཏེ་འཛིན་སྐྱོང་གི་མུ་མཐུད་ནས་གཉེར་ཡག་གི་ཐོག་ལ་དཀའ་ངལ་འཕྲད་ཀྱི་འདུག་ན། རང་སྐྱོང་གི་སྡེ་ཚན་གྱི་སྒང་ལ་ཕར་བཞག་ཡག་གི་རྒྱབ་གཉེར་ཅིག་གནང་བཞག་འདུག་ད་ལྟ་འུ་ཐུག་ན་རང་སྐྱོང་གི་སྡེ་ཚན་དེ་སྒང་ལ་འགྲོ་ཡ་དེ་ལ་ཡ་རྒྱབ་སྐྱོར་ཞུ་མ་ཐུབ་མཁན་མི་འདུག་དེ་ཡིན་པ་ཡིན་ན་ཡང་། སྙན་ཐོ་རིམ་པའི་ནང་ལ་གསལ་བ་ནང་བཞིན་གྱི་མ་འོངས་ང་རང་ཚོ་ལ་ཁེ་ཕན་དང་དགོས་དགོས་ཆེན་པོ་ཡོད་དེ་ཉིད་ཀྱི་ཨ་ནི་ཁེ་ལས་ཀྱི་སྡེ་ཚན་འདི་བྱུང་ན་བཀའ་ཤག་རང་གིས་ཉར་ཐུབ་ཡ་དེ་སྒང་ལ་འབད་བརྩོན་བྱེད་རོགས་བྱེད། དེ་ལྟར་མ་བྱུང་ན་ཨ་ནི་ད་རང་སྐྱོང་ལ་ཕར་སྤྲད་ནས་མ་གཏོགས་ཐབས་མེད་པ་དེ་སྒང་ལ་འགྲོ་ཡ་རེད་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། དཔལ་ཚོགས་མཆོག་ཐོག་མ་དེ་ལ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ཁེ་ཉེན་གནས་སྟངས་ཀྱི་རྟོག་ཞིབ་ཚོགས་ཆུང་དེ་ལ་སྙན་ཐོ་དེ་ཞིབ་ཞིབ་རྒྱས་པ་དེ་བསྣམས་ཕེབས་ཤག་ཐུགས་རྗེ་ཆེ་ཞུ་ཡས་བྱས། རྣམ་པ་ཚོ་གི་དུས་ཡུན་ཐུང་ཐུང་དེ་ནང་ལོགས་ལ་སྙན་ཐོ་དེ་གི་ཏན་ཏན་བཀའ་ཤག་གཙོས་པའི་སྤྱི་འཐུས་ལྷན་ཚོགས་ནང་ལོགས་ཡོད་དེ་གི་ང་ཚོ་ཚང་མ་ལ་དགོངས་པ་བཞེས་ཡ་ལ་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་དེ་མཉམ་པོ་ད་ལྟ་ང་རང་ཚོ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དང་འབྲེལ་བའི་ཐོག་ནས་མ་ཤེས་བདག་པོ་ཚོ་ལ་ཐུགས་རྗེ་ཆེ་ཞུ་འདོད་བྱུང་སོང་། ལྷག་པར་དུ་ད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་གནས་སྟངས་དང་འབྲེལ་བའི་ཐོག་ནས་ད་སྒོ་རྒྱག་རྒྱུ་མ་གཏོགས་གནས་སྟངས་མི་འདུག་ཅེས་བྱས་དཔལ་ལྡན་སྲིད་སྐྱོང་མཆོག་གམ་དཔལ་འབྱོར་བཀའ་བློན་གྱི་ངོ་བོ་ལ་དེ་འདྲ་གསུངས་པ་ཡིན་ནའི་ད་དུང་མང་པོ་ཅིག་གིས་མུ་མཐུད་ནས་བཞག་ཡ་ཅིག་དང་ལྷག་པར་དུ་ད་ལྟ་ ད་མ་ཕྱིར་འཐེན་གནང་མཁན་ཚོ་ཡིན་པ་ཡིན་ནའི་རེད། རྦད་ཁོ་རང་དངུལ་བཏོན་མེད་པ་བྱས་འདི་ལ་ད་ཐབས་ཤེས་མེད་པ་ཡིན་ན། ཁོ་རང་ཚོ་ད་མར་བཏོན་རྒྱུ་གདམ་ཁ་འདི་མ་གཏོགས་མ་སྤྲད་པ་ཡིན་ན་མར་བཏོན་རྒྱུ་རང་དགོངས་པ་བཞེས་ཀྱི་རེད་བ། བྱས་ཙང་དེ་འདྲའི་ཅིག་དགོངས་པ་བཞེས་མཁན་ཚོ་ལ་ཐུགས་རྗེ་ཆེ་ཞུ་འདོད་བྱུང་སོང་། གཙོ་བོ་གཅིག་ལ་ད་ལྟ་སྙན་ཐོ་ནང་ལ་གསལ་བ་ནང་བཞིན་རེད། ད་ལྟ་ང་རང་ཚོ་སྔར་སྔོན་མའི་གི་གྲོས་ཚོགས་ནང་ལོགས་བཀའ་མོལ་ཅིག་ག་རེ་བྱུང་བ་ཞུས་ན། དཔལ་ལྡན་སྲིད་སྐྱོང་མཆོག་ངོས་ནས་འགྲོ་སོང་ཆེན་པོ་ཅིག་ཡོད་པའི་ཐོག་ལ་བཀའ་མོལ་བྱུང་བ་རེད། དེ་ནང་བཞིན་ཡོང་འབབ་འདི་ག་ཅིག་མེད་པའི་བཀའ་མོལ་བྱུང་བ་རེད། དེ་ཡིན་པ་ནས་ང་རང་ཚོའི་གི་སྙན་ཐོ་དེ་ནང་གཅིག་གཟིགས་ཡོང་དུས། འགྲོ་སོང་ཆེན་པོ་ཡོད་པ་འདི་དུས་ཡུན་གཅིག་ནང་ལོགས་ཐེངས་གཅིག་བཏང་དགོས་ཡས་ཀྱི་འགྲོ་སོང་ཆེན་པོ་ཅིག་ཡིན་པའི་ཐོག་ནས་འདིའི་གི་གསལ་ཁ་ཆེན་པོ་ཅིག་བཏོན་གནང་ཤག་ལ། འདི་མཉམ་པོ་གཙོ་བོ་དེ་ལ་ལས་གཞི་འདི་བརྒྱུད་ནས་མི་མང་ནང་ལོགས་ལ་ཐུགས་ཕན་ཆེན་པོ་གསོས་ཀྱི་ཡོད་པ་ཅིག་ཁ་གསལ་ཞེ་པོ་བཟོས་གནང་ཤག་ང་རང་ཚོ་ད་ལྟའི་བཙན་བྱོལ་སྤྱི་ཚོགས་ལྷག་པར་དུ་རྒྱ་བལ་འབྲུག་གསུམ་ནང་ལོགས་ལ་མི་མང་ལ་དཔལ་འབྱོར་གྱི་རྒྱབ་རྟེན་དགོས་ཡས་ཆགས་ཀྱི་ཡོད་རེད། གལ་ཏེ་འདི་བོད་མིའི་སྒྲིག་འཛུགས་ཀྱིས་གནང་ཐུབ་ཀྱི་ཡོད་པ་ཡིན་ན་ཧ་ལས་པའི་ཡག་པོ་ཞིག་རེད་བསམ་གྱི་འདུག་འདི་ནང་ལོགས་ལ་སྤྱིར་བཏང་བྱས་པ་ཡིན་ན་བོད་མིའི་སྒྲིག་འཛུགས་རང་གི་ལས་གཞི་ཞིག་རེད། དེ་ཡིན་པ་ནས་འདི་ནང་ལོགས་ལ་དཔལ་ཚོགས་མཆོག་བཀའ་འཁྲོལ་དང་སྦྲགས། Public Private གི་པར་ཊི་ནར་ཤིབ་ཀྱི་རྣམ་པ་ཐོག་ནས་ད་ལྟའི་ཆ་ལ་མ་རྩ་བཙུགས་མཁན་གྱིས་མ་རྩ་བཙུགས་བྱས་གང་ལྟར་དེ་འདྲའི་ཕྱག་ལས་གནང་ཐུབ་ཡོད་རེད། བྱས་ཙང་འདི་བསྔགས་བརྗོད་ལྡན་པ་ཆགས་བསྡད་ཡོད་རེད་ལ། བཀའ་ཤག་འགྱུར་བ་འགྲོ་བ་ཡིན་ནའི་བཀའ་ཤག་གསར་པའི་ངོས་ནས་ལས་གཞི་འདི་གི་དམིགས་ཡུལ། ལས་གཞི་འདི་གི་ཐོག་ལ་ཕུགས་རྒྱང་རིང་པོའི་ཐོག་ནས་ག་ཞུ་དགོས་རེད། ལྟ་ཞིབ་གནང་པའི་ཐོག་ནས་ཐུགས་ཐག་བཅད་གནང་ཡ་ཅིག་གལ་ཆེན་པོ་ཡོད་རེད་ལ། ད་ལྟ་ལས་གཞི་འདི་ནང་ལོགས་ལ་དགོངས་དག་སྙན་ཐོ་འདི་ནང་གསལ་བ་ནང་བཞིན་རེད། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་སྐུ་དབང་འདི་ཐོག་ལ་ང་ཚོའི་ངོས་ནས་ཐུགས་སྣང་གནང་དགོས་གལ་ཆེན་པོ་ཆགས་བསྡད་ཀྱི་འདུག་སྤྱིར་བཏང་བྱས་པ་ཡིན་ན། ད་ལྟ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་འགན་འཛིན་ལྷན་ཚོགས་ནང་ལོགས་ལ་སུ་སུ་ཡོད་པ་ཁ་གསལ་རེད་དེ། ཁོ་རང་ཚོས་ཀྱི་མཁྱེན་རྟོགས་བཅས་མེད་པའི་ཐོག་ནས་ཐུགས་ཐག་བཅད་གནང་ཡ་ཅིག་དང་ཐག་གཅོད་ཆེན་པོ་ཞེ་པོ་ཅིག་ཆོག་མཆན་རག་ཡ་ཁག་པོ་ཞེ་པོ་ཅིག་གི་དངུལ་ཁང་ལྟ་བུའི་གི་ཚོགས་པ་དེ་འདྲས་ཅིག་ད་ལྟ་ང་རང་ཚོའི་གི་ཆེད་ལས་པ་ཡོད་དེ་ངས་ཁོ་རང་དེ་འདྲས་ཧ་ལམ་རག་ཡ་ཁག་པོ་རེད་ཞུ་ཡ་དེ་འདྲས་ཅིག་ཐག་གཅོད་སྟབས་བདེ་བོ་ཐོག་ནས་སྒོ་བརྒྱབ་ཀྱི་ཡིན་གསུངས་བྱས་གསལ་བསྒྲགས་གནང་ཡ། ད་སྟབས་ཡག་པ་ཅིག་ལ། དེ་འདྲའི་བཀའ་མོལ་འདི་ང་ཚོ་གྲོས་ཚོགས་ནང་ལ་བྱུང་བ་རེད་ལ། ང་རང་ཚོ་སྤྱི་འཐུས་ལྷན་ཚོགས་ལ་ང་ཚོ་ཚོགས་མི་ཚོ་ལ་ཡང་དགོངས་འཆར་ཅིག་བཞེས་པ་རེད། དེ་ངའི་བསམ་པ་ལ་རྐྱེན་ངན་གྲོགས་ཤར་ལ་གྱུར་རེད་བསམ་གྱི་འདུག་མ་གཏོགས། དེ་འདྲའི་བྱས་བྱས་སྒོ་བརྒྱབ་ཀྱི་ཡིན་ཟེར་ཐག་གཅོད་བྱུང་བ་ཡིན་ན། དངོས་གནས་ང་རང་ཚོའི་གི་བོད་མི་སྒྲིག་འཛུགས་ལ་བཙན་བྱོལ་བོད་གཞུང་ལ་གྱོང་ཆེན་པོ་ཅིག་ལ་སོ་སོའི་ངོས་ནས་ངོས་འཛིན་ཞུ་གི་ཡོད་ཞུ་ཡ་ཡིན། བྱས་ཙང་དེ་འདྲ་ཡོད་དུས་མ་འོངས་པ་ང་རང་ཚོའི་སྙན་ཐོ་ནང་ལ་གསལ་བ་ནང་བཞིན་རེད། འགན་འཛིན་ལྷན་ཚོགས་ཚོ་གི་སྐུ་དབང་ཐོག་ལ་ང་རང་ཚོ་གསལ་ཁ་གསལ་བོ་ཅིག་སྟོན་དགོས་པ་གལ་ཆེན་པོ་ཆགས་ཀྱི་འདུག་ལ། ད་ལྟ་སྐབས་སུ་བབས་པའི་འགན་འཛིན་ལྷན་ཚོགས་ནང་ལོགས་ལ་ཚོགས་མི་གཉིས་མ་གཏོགས་མེད་པ་འདི་ཉེན་ཁའི་ངོ་བོ་ཅིག་ལ་སོ་སོ་མཐོང་གི་འདུག་ཞུ་གི་འདུག་ཞུ་ཡས་ཡིན་ལ། ད་ལྟ་བཀའ་ཤག་གསར་པའི་ངོས་ནས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དང་འབྲེལ་བའི་ཐོག་ནས་ཐུགས་སྣང་མ་གནང་བ་ཅིག་དང་ཐུགས་འགན་མ་བཞེས་པ་ཅིག་ལ་སོ་སོའི་ངོས་ནས་བསམ་ཚུལ་ཕུལ་ཆོག་པ་ཅིག་འདི་མཉམ་པོ་ད་ལྟ་སྐབས་སུ་བབས་པའི་སྤྱི་བཏང་ཕྱི་ལོ་2020ནང་ཆགས་བསྡད་ཀྱི་འདུག་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་CEOདགོངས་པ་ཞུ་ཡས་གཅིག་དང་། ལྷག་པར་དུ་ཉེ་ཆར་འདྲ་བོ་ཆ་བཞག་ན་ལས་བྱེད་བདུན། དྲུག་ཡིན་ན་བདུན་ན་དཔལ་ཚོགས་མཆོག་དགོངས་འགལ་མེད་པ་བྱས། གང་ལྟར་སྡེབ་གཅིག་ལ་མར་ཐོན་དགོས་ཡས་འདི་སྤྱི་བཏང་བྱས་པ་ཡིན་ན། བཀའ་ཤག་ངོས་ནས་དགོངས་པ་བཞེས་པའི་ཐོག་ནས་ཁོ་རང་ཚོ་ལ་བཀའ་འདྲི་གནང་བྱས་རྒྱུ་རྐྱེན་ག་རེ་རེད། རྒྱུ་མཚན་ག་རེ་རེད། ལས་གཞི་དེ་འདྲའི་གལ་ཆེན་པོ་ཅིག་ལ་ལོ་མང་པོའི་ཁོ་རང་ཚོ་གསོ་སྐྱོང་བྱས་བཞག་པའི་ཆེད་ལས་པ་ཅིག་ཆགས་བསྡད་ཡོད་རེད། ཁོ་རང་ཚོ་ལ་དེ་འདྲའི་བསམ་བློ་བཏང་རོགས་བྱེད་ཅེས་གསུང་དགོས་ཡས་ཅིག་རེད། འབོད་སྐུལ་ཞུ་བ་ནི་ཞུ་དགོས་ཡས་ཅིག་རེད། བོད་མི་མང་ཆེད་དུ་རེད། བཙན་བྱོལ་བོད་གཞུང་ཆེད་དུ། ད་ཡིན་པ་ཡིན་ན་དེ་འདྲའི་མ་བྱུང་བ་དེ་བློ་ཕམ་གྱི་གནས་ཚུལ་ཅིག་རེད་ཞུ་ཡས་ཡིན། མ་འོངས་པ་ང་རང་ཚོའི་ཕྱག་ལས་གནང་པའི་བརྒྱུད་རིམ་ནང་ལོགས་ལ་དགོངས་པ་བཞེས་དགོས་ཡས་གཅིག་ལ། ད་ད་ལྟ་ཚོགས་ཆུང་ངོས་ནས་དགོངས་འཆར་ཅིག་ཕེབས་ཡོད་རེད། ལྷག་པར་དུ་ཆེད་ལས་པ་ཁོ་རང་ངོས་ནས་དགོངས་འཆར་ཕེབས་ཤག་མ་འོངས་པ་འདི་ནང་ལོགས་ལ་ཆེད་ལས་ཀྱི་གཞོན་སྐྱེས་བོད་པའི་གཞོན་སྐྱེས་མང་པོ་ཞིག་དགོས་ཡོད་པ་དང་། ཁོ་རང་ཚོ་ལ་ཡིན་པ་ཡིན་ནའི་ཁོ་རང་ཚོའི་གི་ད་ཐོབ་ཐང་ཞུ་ནས་མ་འགྲིག་པ་མི་འདུག་ཕོགས་དང་ཐོབ་ཐང་ཐོག་ལ་ང་ཚོས་དགོངས་པ་བཞེས་དགོས་ཡས་ཅིག་ཁ་གསལ་ཁོ་རང་ཚོ་ངོ་བོ་ག་རེ་ཆགས་ཀྱི་རེད་པས། གཞུང་ཞབས་ཀྱི་ངོ་བོ་ཐོག་ནས་འདི་གི་རེད་པས། ཆེད་ལས་ཀྱི་རང་དབང་ཅན་གྱི་ངོ་བོ་ཐོག་ནས་འདི་གི་རེད། གང་ལྟར་དེའི་ཐོག་ལ་གསལ་ཁ་གསལ་བོ་ཅིག་སྟོན་དགོས་ཡས་ཐོག་ལ་ཏན་ཏན་དགོངས་པ་བཞེས་དགོས་ཡས་འདུག་མ་གཏོགས། གལ་ཏེ་མ་འོངས་པ་ད་ཆེད་ལས་པ་དེ་འདྲའི་ང་ཚོ་གསར་པ་བསྡུ་རུབ་གནང་ཐུབ་པ་ཡིན་ན། གལ་ཏེ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་བཞག་ཡ་བྱས་པ་ཡིན་ན། སྒོ་མ་བརྒྱབ་པའི་ཐུགས་ཐག་བྱུང་བ་ཡིན་ན། དེའི་ཐོག་ལ་ཏན་ཏན་ང་རང་ཚོ་དགོངས་པ་བཞེས་དགོས་ཡས་རེད་འདུག་ལ། མཐའ་མ་དེ་ལ་ཞུ་ཡས་ཅིག་ལ། ད་ལྟ་ང་རང་ཚོའི་གི་སྤྱི་ཚོགས་ཡར་རྒྱས་ཐེབས་རྩ་དང་འབྲེལ་བའི་ཐོག་ནས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལ་ཐད་ཀར་འབྱོར་བཞག་པའི་USAIDགི་ཕྱག་དངུལ་མང་པོ་ཅིག་ཕོན་ཆེན་པོ་ཅིག་ད་ལྟའི་ཆ་ལ་སཱར་གྱི་དངུལ་ཁང་ནང་བླུགས་བཞག་ཡོད་རེད། ད་འདི་རྒྱ་གར་གྱི་ཁྲིམས་ལུགས་ཐོག་ནས་ཆོག་གི་ཡོད་པ་ཆོག་གི་མེད་པ་འདི་རྣམ་པ་ཆགས་བསྡད་ཡོད་རེད། ད་གལ་ཏེ་ཡང་ང་རང་ཚོས་ག་རེ་ཟ། དངུལ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཆེད་དུ་བཏང་བཞག་པ་འདི་སཱར་ནང་ལ་བཞག་བྱས་སཱར་ལ་ཡང་བུ་ཡང་བཏང་ཡས་ཀྱི་སྐུ་དབང་རྒྱ་གར་གྱི་ཁྲིམས་ཐོག་ནས་ཡོད་རེད་པས་ཡོད་མ་རེད་པས་ཕྱི་ཆ་གནས་ཚུལ་གཉིས་པ་ཆགས་བསྡད་ཡོད་རེད། བྱས་ཙང་ད་ལྟའི་ཆ་ལ་ཆེད་ལས་པ་ཁོ་རང་ངོས་ནས་ཐབས་ལམ་གསལ་བོ་ཅིག་གནང་ཡོད་རེད། འདིའི་ཐོག་ལ་ཆོག་མཆན་ཞུ་བ་ཡིན་ན་FCRAརག་ཡས་ཀྱི་འབད་བརྩོན་གནང་བ་ཡིན་ན་ལམ་ཁ་ཡོད་རེད་ཞུ་བ་རེད། ད་ང་རང་ཚོ་འདི་འདྲ་ཁོ་རང་ཆེད་ལས་ངོས་ནས་དགོངས་འཆར་ཕེབས་ཡོང་དུས་ཡིན་གཅིག་སྤུ་གུ་ཆུང་ཆུང་ལ་ཐུར་མ་བརྒྱངས་པ་ནང་བཞིན་ལམ་ཁ་འདི་རྒྱུགས། ལས་ཁུངས་དེ་ལ་རྒྱུགས། མི་དེ་ལ་འབྲེལ་བ་བྱེད་ཟེར་གསུང་དགོས་ཡ་ཡོད་རེད་བསམ་གྱི་མི་འདུག་ཐབས་ལམ་ཅིག་བཏོན་པ་ཙམ་གྱིས་ད་ག་རང་ང་རང་ཚོ་ཐུགས་རྗེ་ཆེ་ཞུ་ཡ་ཅིག་དང་འདི་གི་ལམ་ཁ་ཐོག་ལ་གལ་ཏེ་ཤར་བསྐྱོད་གནང་ཐུབ་པ་ཡིན་ན་ ང་རང་ཚོ་བཙན་བྱོལ་བོད་གཞུང་དང་བོད་མི་མང་ལ་ཡང་ཐུགས་ཕན་གསོས་ཡ་ཅིག་རེད་བསམ་གྱི་འདུག་བྱས་ཙང་འདིའི་ཐོག་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན། བྱས་ཙང་ད་ལྟ་ང་རང་ཚོའི་གི་ཚོགས་ཆུང་ངོས་ནས་སྙན་ཐོ་བསྣམས་ཕེབས་པ་དེ་ལ་ཡང་རྒྱབ་སྐྱོར་གཙང་མ་ཞུ་ཡ་ཡིན། ཕྱག་ཚོད་11་དང་སྐར་མ་15་བར་དུ་གསོལ་ཇའི་བར་གསེང་ཡིན།